པཎ་ཆེན་སྐུ་ཕྲེང་བཞི་པ་ཅིག་ན་འབྱོར་བ་ཅིག་དེ་མཁྱེན་པ་ཚོ་གང་ཡོང་མ་ཡིན་ཟེར་གི་ཡོད་རེད་བ། རེད་བ་ལ། དེ་མི་ཚེ་ད་ལྟ་འགྲེལ་བ་དོན་གསལ་གྱི་ནང་དུ་དེ་དག་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཞིང་ཟེར་ཡོད་དུས། དེ་གི་དགོངས་པ་དེ་ག་འདྲ་ཞིག་ཡོད་ཟེར། ག་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཟེར། སྤྱིར་བཏང་ནི་དེ་དག་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཟེར་དུས། ཅང་སྒྲ་ཅིག་འདུག་བ་ལ་ཅང་སྒྲ་མཁྱེན་པ་གསུམ་པོ་དེ་ལམ་ཤེས་བྱེད་ཡིན་པ་མ་ཟད་དེ་མངོན་པར་རྟོགས་པ་བརྒྱད་པོ་དེ་ཡང་ལམ་ཤེས་བྱེད་རེད། ད་ཤེས་བྱེད་ལ་སྒྲ་སྐད་རིགས་ཀྱི་སྒོ་ནས་རང་བཞིན་ཤེས་བྱེད་གཞན་ཤེས་བྱེད་ལམ་ཤེས་བྱེད་འབྲས་བུ་ཅན་མང་པོ་བཤད་ཡོང་གི་རེད་བ། ལའོ་ལའོ། ཇི་ལྟར་ང་ཚོ་ཤེས་བྱའི་མཚན་ཉིད་པ་དེ་ཡང་ དེ་ན་ནི་མཁྱེན་པ་གསུམ་པོ་དེ་མཁྱེན་བྱའི་གི་ཡུལ་དུ་བྱེད་པའི་ཡུལ་ཡིན་པ་མ་ཟད་དེ་མངོན་པར་རྟོགས་པ་བརྒྱད་པོ་དེ་ཡང་མཁྱེན་བྱའི་གི་ཡུལ་དུ་བྱེད་པའི་ཡུལ་རེད་ཟེར། ཤེས་བྱའི་ཡུམ། ཡུམ་མིན་ཡུམ་མིན་འབྲེལ་ལ་བཏགས། ཡུམ་ཡུམ། ཨ་ནི་སྤྱིར་བཏང་གི་ད་ལྟ་དེའི་ཁ་ཐུག་ལ། ད་ཡིག་སེང་ཁྲི་གི་གསུང་ཡ་ལ། རྒྱ་འགྲེལ་ཉེར་གཅིག་གང་གི་ནང་ལོགས་ལ་མཁྱེན་པ་གསུམ་པོ་ལ་འཕགས་རྒྱུད་མཁྱེན་པ་ཡིན་པ་གསལ་གི་མ་རེད་གསུངས་ཡོད་རེད་བ། ཡིན་ཙང་དངོས་གནས་རེད། རྒྱ་འགྲེལ་ཉེར་གཅིག་གང་གི་ནང་ལོགས་ལ་གཞི་ཤེས་ལ་འཕགས་རྒྱུད་མཁྱེན་པ་ཡིན་གི་ལམ་ཤེས་ལ་འཕགས་རྒྱུད་མཁྱེན་པ་ཡིན་གི་ཟེར་གསལ་བོ་ཏན་ཏན་མེད་རེད། གང་ལྟར་རྗེ་ཙོང་ཁ་པས་ཨ་ནི་ལམ་ཚང་མ་མཁྱེན་པ་གསུམ་པོ་གོ་རིམ་གྱི་ནང་ལོགས་ལ་གསལ་བོ་ཡོད་བསྡད་པ་ལ། ཨ་ནི་རྒྱལ་ཚབ་རིན་པོ་ཆེ་རེད། མཁས་གྲུབ་རིན་པོ་ཆེ་ཡིག་ཆ་ཚང་མ་གི་འཕགས་རྒྱུད་མཁྱེན་པ་ཡིན་གི་གསུང་ཡག་གི་ཁུངས་ཆེན་པོ་ཞིག་ཡོད་རེད། ཁུངས་ཆེན་པོ་དེ་ག་བ་ཡོད་རེད་ཟེར་ན་ཉི་སྣང་ལ་ལྟོས་ཡོད་རེད། མཁྱེན་བྱའི་ཁ་ཐུག་དེ་ལ་འཕགས་པའི་གང་ཟག་ཐམས་ཅད་ཀྱི་དབང་དུ་བྱས་ཏེ་ཟེར་ཞིང་། མཁྱེན་གསུམ་ལ་ཁྱད་པར་བརྒྱད་ཡོང་བ་དེ་འཕགས་པའི་གང་ཟག་ཐམས་ཅད་ཀྱི་རང་རང་གི་བཞེད་དོན་སྒྲུབ་ཡག་གི་ཐབས་ལ་ཁྱད་པར་བརྒྱད་པ་རེད། འཕགས་པའི་གང་ཟག་ཐམས་ཅད་ཀྱི་རྒྱུད་ཀྱི་མངོན་རྟོགས་ལ་ཁྱད་པར་བརྒྱད་པ་རེད། མཁྱེན་གསུམ་ཁ་ཐུག་ལ། ཡིན་ཙང་དེའི་ཁ་ཐུག་དེ་ལ་ཉི་སྣང་གི་ལུང་དེ་ལ་ཁུངས་གཏུགས་ནས་ཨ་ནི་མཁྱེན་བྱའི་གི་ཁྱད་པར་བརྒྱད་དངོས་སུ་ཁྱད་པར་བརྒྱད་ས་གི་ཡོན་དེ་ལ་འཕགས་རྒྱུད་མཁྱེན་པ་ཡིན་གི་ཁུངས་གཏུགས་ས་ཉི་སྣང་ལ་ལྟོས་པ་རེད། ལགས་སོ་ལགས་སོ། དེ་ད་